ལས་རིམ་མུ་མཐུད་ཡས་ཡིན། ཚོགས་ཆུང་གི་ཚོགས་མི་དགེ་བཤེས་གངས་རི་ལགས། ཤེས་རིག་ལས་ཁུངས་ཀྱི་དམིགས་བསལ་བསྡོམས་འབོར་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ། ཤེས་རིག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་ཁྱོན་བསྡོམས་ས་ཡ་103949371། ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག། ཤེས་རིག་ལས་ཁུངས་ཀྱི་རྩིས་འགོ་དང་འབྲེལ་བ་གཉིས་བྱས། ཐེ་མེད་གསལ་བཤད་ཁ་ཤས་ཤིག་འདི་བྱུང་སོང་། རྩིས་འགོ་དེ་དང་པོ་གསུམ་པ་དེ་གཟེངས་རྟགས་དང་ལེགས་གསོལ་བྱ་དགའ་ཟེར་གྱི་དེ། ད་འདིའི་ནང་ལོགས་ལ་གཟེངས་གསོལ་ཡག་པོ་ཞེ་པོ་འདུག་དེ་ང་རེ་ན་དགའ་དགོས་པ་བྱུང་། སྤྱིར་བཏང་དེ་ལོ་འཁོར་ལོ་འཁོར་མ་ལ་ཡོད་དེ་ཉིན་འདི་དང་ངས་སྔོན་མ་ནས་དགེ་རྒན་དེ་ཚོ་ལ་གསོལ་རས་གནང་རོགས་གནང་། དགེ་རྒན་གཟེངས་རྟགས་ཅིག་གནང་རོགས་གནང་ཟེར། དེ་ཕལ་ཆེར་ཡིན་གྱི་རེད། ཡིན་པའི་རེ་བ་རྒྱག་གི་ཡོད་ཅེས་དེ་ཡིན། གཉིས་ནས་དེའི་རྩིས་འགོ་ལྔ་པ་དེར་སློབ་གྲྭ་ཁག་གི་གསར་འཛུགས་ཡར་རྒྱས་ལས་གཞི་ཟེར་གྱི་དེ་གི་ས་ཡ་33དང་འབུམ་9ཙམ་བཞག་ཤག་ད་དེ་འདྲའི་གི་ཕོན་ཆེན་པོ་ཞིག་སློབ་གྲྭ་ག་བ་ལ་གསར་རྒྱག་ཡིན་ན་རེད། ལས་གཞི་ཡིན་ན་དེ་ག་བ་ག་བ་རེད་ཟེར་དེ་གཅིག་ཡིན། དེ་དང་མཉམ་དུ་ད་ལྟ་གསར་འབྱོར་སྐོར་དེ་རེད། གསར་འབྱོར་དེ་སྐབས་དེ་དུས་གསར་འབྱོར་11བྱུང་ཤག་ངས་ད་རེས་གང་ལ་སྤྱིར་བཏང་དེ་སྣེ་ལེན་ཁང་དུ་དེ་ཚོ་དང་བདེ་སྲུང་དང་འབྲེལ་བ་མེད་འདུག་ཟེར་ཡ་དེ་རྒྱུ་མཚན་དེ། སྣེ་ལེན་ཁང་ནང་ཟླ་བ་2ཙམ་བསྡད། ཟླ་བ་2ཙམ་བསྡད་ནས་དེ་ནས་མར་འཐེན་ནས་དེ་ནས་སོ་དཀར་སློབ་གྲྭ་ལ་གཏོང་མི་འདུག་གནད་དོན་དེ་ཡིན་དུས་ད་ལྟའི་འདི་ཤེས་རིག་དང་ཧ་ཅང་འབྲེལ་བ་ཆེན་པོ་ཞིག་འདུག་དྲན་ནས། གསར་འབྱོར་11ཙམ་སླེབས་ཡོད་ས་རེད། གསར་འབྱོར་11ནང་ནས་དགུ་སློབ་གྲྭ་ལ་ཚུད། གཉིས་ཚུད་མི་འདུག་གཉིས་དེ་རྩིས་དེ་ད་ཁོ་རང་སྤུན་ཀྱག་གི་བརྒྱུད་ནས་ལྷོ་ཕྱོགས་འགྲོ་ཚར་འདུག་གཅིག་དེ་ད་དུང་ཡང་རྡ་རམ་ས་བསྡད་བསྡད་འདུག་གོང་ལ་ཞུ་འདོད་པ་དེ་ཡིན། དེ་ནས་དེ་ཚོ་རེ་བ་རྒྱག་ཤག་དཔལ་ལྡན་སྲིད་སྐྱོང་ནས་ཞལ་བཞེས་གནང་ཤག་དེ་ནས་ཕལ་ཆེར་ལོ་ཚད་འདི་ཚོ་ཡང་ཕལ་ཆེར་ཡིན་ན་སོ་དཀར་སློབ་གྲྭ་འགྲིག་གི་རེད་ཟེར་ཞལ་བཞེས་གནང་། ཤེས་རིག་ལས་ཁུངས་བ་དང་པོ་ཕལ་ཆེར་ཞལ་བཞེས་གནང་ཡོད་ས་རེད། འདིའི་རྗེས་ལ་ཡང་འགྲིག་གི་མི་འདུག་ཟེར་ནས་མར་ལབ་ནས་གང་ལྟར་ཡང་དེ་ནས་བསྡོམས་པའི་ད་རེས་གང་ལ་ཞུ་བ་གཅིག་པ་གཅིག་རྐྱང་ཡིན། སྒོར་མོ་500བྱས། ལོ་ལ་སྒོར་མོ་500དེའི་ཕྱིས་སུ་ལ་ཁྲི་གཉིས་སྤྲད་ནས་25000ཙམ་རག་བྱས། དེ་ནས་ར་ད་དུང་རེ་བ་རྒྱག་ལ་ང་ལ་ལག་ཤེས་བཟོ་ས་དེ་འདྲ་ལ་བཏང་རོགས་བྱེད་ཟེར་རེ་བ་ཤུགས་ཆེན་པོ་རྒྱབ་བྱས། དེ་ནས་ད་ལྟའི་བར་ལ་འདུག་སྒོར་མོ་25000ལས་ལྷག་པ་ཞིག་རོགས་པ་གང་ཡང་བྱས་མི་འདུག་དེ་ནས་དེ་འགྲོ་ས་འདུག་ས་ཞིག་ར་མེད་ཡིན་ས་ར་སྤུན་ཀྱག་ནང་གང་ཡང་མི་འདུག་ཟེར། དེ་ལ་ངེས་པར་དུ་སོ་དཀར་སློབ་གྲྭ་ནང་རྩིས་བཞག་ཐུབ་ན་ཡག་པོ་འདུག་ཟེར། སོ་དཀར་སློབ་གྲྭ་ལ་བཞག་རོགས་གནང་ཟེར་ན་འདི་སྡིངས་ཆའི་འདི་མགོ་ནས་རེ་བ་བྱེད་ཀྱི་ཡོད། ཁོ་ལོ་ཆེ་བཞི་ལ་མ་བལྟས་པ། འོ་དེ་བཞག་རོགས་བྱེད་གཅིག་དེ་ཡིན། གཉིས་ནས་ད་ཁ་སང་ཤེས་རིག་བཀའ་བློན་རེད། དཔལ་ལྡན་སྲིད་སྐྱོང་གཉིས་ཆ་གིས་ཤེས་རིག་ལས་ཁུངས་མ་དངུལ་དེ་ཀླད་ཀོར་རེད་འགི་ཟེར་ནས་ཤག་གི་འཛིན་བཟུང་འདི་ནས་བྱས་ནས་ཀླད་ཀོར་རེད་འགི་གསུངས་སོང་། དེ་ངས་རྒྱ་ཆེ་མང་ཚོགས་ཤོད་ལ་ཤེས་རིག་ལས་ཁུངས་མ་དངུལ་ཛི་རོ་རྩ་བ་རང་ནས་མ་རེད་ཟེར་ཞུ་གི་ཡོད། གཅིག་གཉིས་མེད་པའི་རྒྱུ་མཚན་དེ་ཁ་སང་སྐུ་ངོ་སྤྱི་འཐུས་གཅིག་ཞུས་སོང་། ནང་མི་གཅིག་གི་དངུལ་དེ་དེ་ནས་པཱ་ལགས་མིང་ཐོག་ལ་དངུལ་ཁང་ལ་བཞག་གི་ཡོད་ན་འདྲ། བུ་གི་མིང་ཐོག་ལ་དངུལ་ཁང་ལ་བཞག་གི་ཡོད་ན་འདྲ། མནའ་མ་མིང་ཐོག་ལ་བཞག་གི་ཡོད་ན་འདྲ། གང་ལྟར་ཡང་སུའི་མིང་ཐོག་ལ་དངུལ་ཁང་ལ་བཞག་གི་ཡོད་ན་ནང་མི་དེ་ལ་དངུལ་ཡོད་ཡོད་པ་རེད། འོ་དཔེ་དེ་ནང་བཞིན་གྱི་ཤེས་རིག་ལས་ཁུངས་ཀྱི་དངུལ་སྒོར་གྱི་རྩིས་སྟངས་བཞག་སྟངས་མ་འདྲ་བ་མ་འདྲ་བ་རེད་མ་གཏོགས། དེ་ནས་ཤེས་རིག་ལས་ཁུངས་ཀྱི་མ་དངུལ་ཛི་རོ་རྩ་བ་རང་ནས་ཀླད་ཀོར་རྩ་བ་རང་ནས་མ་རེད་ཟེར་ཚིག་ཐག་ཆེན་པོའི་སྒོ་ནས་ཞུ་འདོད། དཔང་རྟགས་དང་བཅས་པ་ཁ་ཤས་ཤིག་ཁུར་བཞག་ཡོད། གཅིག་དེ་དཔལ་ལྡན་ཚོགས་གཙོ་མཆོག 2019-20གི་ནང་ལོགས་ལ་དཔལ་ལྡན་ཚོགས་གཙོ་མཆོག་2.5བི་ལིན་འདུག་ང་ཚོ་གི་མ་རྩ་གི་དེ་སྤྱི་ཡོངས་ཀྱི་དེ། དེའི་ནང་ལོགས་ནས་དེའི་ལོ་ལ་ང་ཚོ་ཤེས་རིག་གི་ཤེས་རིག་མ་རེད། སྤྱི་ཡོངས་ཀྱི་འགྲོ་སོང་ཆེད་བཙན་བྱོལ་བོད་མི་གི་འགྲོ་སོང་དེ་དེ་ནི་559མི་ལིན་འགྲོ་སོང་གཏོང་བཞག་རེད། དེའི་ནང་ལོགས་ནས་ཤེས་རིག་ལ་བརྒྱ་ཆ་22%གཏོང་བཞག་རེད། བརྒྱ་ཆ་22། ཤེས་རིག་ལས་ཁུངས་ལ་བཀའ་འདི་གཏོང་རེད། ད་རིང་འདི་ནས་མི་མང་པོ་ཡོད་རེད། ཞུ་མ་དགོས་པ་བྱས། དེ་ཚོ་ཚང་མ་སློབ་གྲྭར་གཏོང་བ་རེད། དེ་ཚོ་ཚང་མ་ཀླད་ཀོར་མེད་པའི་རྟགས་གཅིག་དེ་རེད། སྐབས་དེ་དུས་ད་དུས་ཁྱད་པར་དུ་སྐབས་དེ་དུས་དེའི་དུས་སུ་དེ་ནས་དཔལ་འབྱོར་བཀའ་བློན་ལ་དྲི་བ་བཏང་པའི་སྐབས་ལ་དཔལ་འབྱོར་བཀའ་བློན་གྱིས་ཤེས་རིག་གི་འབྲེལ་བ་དང་བཅས་པའི་གསལ་བཤད་ཡོངས་སུ་རྫོགས་པ་བྱས་ཡོང་དུས་ད་འདི་ཡང་བརྙན་ཐུང་མཇལ་ཡ་ཡོད་རེད། གཅིག་དེ་ཡིན། ད་ག་ནང་བཞིན་གྱི་ཁ་སང་ངེད་ཀྱིས་དྲི་བ་བཏང་བ་རེད། ད་འདི་བར་ལ་དཔལ་ལྡན་སྲིད་སྐྱོང་ང་ལ་སྤྲད་མ་སོང་། ངས་དྲི་བ་གཅིག་དེ་གཅིག་ག་རེ་བཏང་བ་རེད། ཁ་ན་ཌ་བརྒྱུད་ནས། ཁ་ན་ཌ་གཞུང་གིས་ཨ་རིའི་དོན་གཅོད་བརྒྱུད་ནས་ས་ཡ་1སླེབས་ཀྱི་ཡོད་རེད། དེ་ལ་དྲི་བ་གཅིག་བཏང་ཡིན། དེ་ཤེས་རིག་ལ་འབྲེལ་བ་བཏང་ཡོད་རེད་གསུངས་སོང་། གཉིས་པ་དེ་ཡུ་རོབ་འཐུས་ཚོགས་ཀྱི་ས་ཡ་1སྐོར་ལ་ད་དེ་གླེང་སློང་མ་བྱས་གསུངས་པ་དེ་ངས་ད་ག་རང་གུས་ཞབས་བྱས་པའི་ཐོག་དེའི་གི་འགྲོ་སོང་ག་ཚོད་ཡོད་ན་ཟུར་ལ་སྤྲད་ཀྱི་ཡིན་གསུངས་སོང་། དེ་ད་ལྟ་ང་ལ་འབྱོར་མ་སོང་། དེ་ནས་ག་ཚོད་ཡོད་ན་ང་ལ་སྤྲད་རོགས་གྱིས། དེ་དེ་ལ་བགྲོ་གླེང་མི་དགོས་མ་བཟོ་བྱས་འདུག་ངས་བགྲོ་གླེང་བྱེད་ཀྱི་མེད། གཅིག་དེ་ཡིན། གཉིས་ནས་དཔལ་ལྡན་ཚོགས་གཙོ་མཆོག་འདི་མི་འདི། ད་ཨ་རི་གནས་བཞུགས་རེད། མི་ཚེ་དབང་སྟོབས་རྒྱལ་ལགས་དགོངས་པ་རྫོགས་ཚར་རེད། ཁོ་རང་གིས་ས་ཁུག་ཅིག་བཙོངས་ནས། ཝང་ཤི་ཀྲོའུ་ཌི་སི་ཞུ་མཁན་རེད་ཤག་ཁོ་རང་ད་སྤྱིར་བཏང་ཁོ་རང་དགོངས་པ་རྫོགས་ཚར་རེད། སྐབས་དེ་དུས་ཁོ་རའི་ཤང་གི་དོན་གྱི་བདག་པོ་མཇལ་ཁ་བཅར་བའི་སྐུ་པར་འདི་རེད། འདི་གིས་ཁོ་རའི་ས་ཁུག་ཅིག་ཆ་ཚང་བཙོངས་ནས་ཆེད་དུ་གཉེར་ནས་ཤིང་ཡས་ཀྱི་མ་རྩ་བཞག་པའི་ཐོག་ནས་ག་ཚད་བཞག་འདུག་ཟེར་ན། ཨ་རིའི་དངུལ་ཌོ་ལར་887,964.64ཤེས་རིག་མ་དངུལ་ལ་བཞག་ཡོད་རེད། དེ་གིས་དེ་ལ་ནར་འགྱངས་བྱས་ནས་གཏོང་རོགས་བྱས་ཟེར། སྐབས་དེ་དུས་ཕྱུག་པོ་གི་ཁ་ཞེན་རེད། ནང་མི་གི་བྱ་བ་རེད། ད་དེ་ལ་ད་དུང་ཤེས་རིག་གི་མ་དངུལ་སླེབས་སྐོར་ལབ་ན་དེ་ནང་མི་དེ་ཚོར་ཕོག་ཐུག་ག་ཚད་འགྲོ་ཡོད་རེད། ད་ནང་ཆོས་པ་དེ་ཚོ་ཚོ་སེ་ཀུ་ལར་ཨི་ཐིག་སི་ག་ནས་འགྲོ་ཡོད་རེད། དེ་ཚོ་ལ་ད་དུང་ཡང་ང་ཚོ་གི་མི་འདུག་ཟེར་ན་འགྲིག་གི་མི་འདུག་འདི་ཆ་ཚང་ལ་དཔང་རྟགས་དང་བཅས་པ་འདི་ན་འཁོད་ཡོད་རེད་ད། བྱས་ཙང་དེ་ཚོ་ཚང་མ་ཤེས་རིག་མ་དངུལ་རང་རེད། ཤེས་རིག་མ་དངུལ་རང་གི་ཐོག་ནས་བཞག་པ་རེད་མ་གཏོགས། བཀུར་འོས་སྤྱི་འཐུས་མཆོག་ཁྱུག་ཞུ་རོགས་གནང་། ལས་རིམ་རྣམ་གཞག་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། ད་ལྟ་ཆང་འབྲས་སྤྱི་འཐུས་དེ་སྐབས་17པའི་བཀའ་ཤག་གི་བཀའ་བློན་རེད་པས། ག་རེ་རེད། བཀའ་ཤག་གི་ཚབ་བྱས་ནས་བཀའ་མོལ་མང་པོ་ཞིག་གནང་སོང་། སྤྱི་འཐུས་ཁོ་རང་མཚན་གལ་ཆེ་ཞིག་ད་ང་ནི། ལའང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་དེ་ང་ཚོ་གྲོས་ཚོགས་དེ་ཡག་པོ་འགྲོ་ཡག་ཆེད་དུ་ཞུ་གི་ཡོད། དཔལ་ལྡན་དཔལ་འབྱོར་བཀའ་བློན་སྔོན་རྩིས་ཀྱི་གྲོས་ཚོགས་ཡིན་དུས་བཞུགས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ང་ཚོ་ད་ཉི་མ་རྟག་པར་ཞིག་ཕར་འགྱངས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 ་དེ་དགོས་ཀྱི་འདུག་དེ་བྱས་ཏེ་ཨ་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་བཞུགས་ཡིན་ན་རྩིས་ཀྱི་འགན་ཁུར་ཆ་ཚང་གནང་གི་རེད། ཨ་ནི་བཀའ་ལན་དེ་ཚོ་ཏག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 ་མར་ཕེབས་ཡོང་དུས་ང་ཚོ་དུས་ཚོད་ཚང་མ་བསྲི་ཚགས་ཡོང་འདུག་བ། ད་འདི་འདྲས་ཅིག་གནང་བསྡད་པ་ཡིན་ན་ང་ཚོ་ཚང་མ་ལ་དཀའ་ངལ་རེད་མི་འདུག་བས། ད་ཤེས་རིག་ལས་ཁུངས་ཀྱི་དེ་མར་འགྲོ་དུས་ད་ཧ་ལམ་དོ་དགོང་ག་ཚད་འགོར་གྱི་ཡོད་ན་བསམ་ཡང་སེམས་འཚབ་མང་པོ་ལ་ཡོང་བསྡད་ཀྱི་འདུག་མུ་མཐུད་ནས་བཀའ་གནང་རོགས་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་བསྟན་མ་ཐག་པ་དེ་ལ་ངོས་བཞེས་བྱེད་ཀྱི་ཡོད། ང་ཡང་ཚོར་བ་དེ་བྱུང་། ཡིན་ནའི་གང་ལ་ལས་རིམ་རྣམ་གཞག་དེ་ང་བཀའ་ཤག་གི་ཚབ་གང་ཡོང་མེད། ཁ་སང་སྔ་མ་ཤེས་རིག་སྐབས་སུ་ཤེས་རིག་མ་དངུལ་ཀླད་ཀོར་རེད་ཟེར་དེ་ལ་ལན་འདེབས་ཡིན་མ་གཏོགས་གང་ཡོང་མེད། དེ་ཚོ་མགོ་ཚོས་ནས་བྱས་ན་ཡག་པོ་ཡོད་རེད་མ་གཏོགས་འདི་ནི་གི་བཀའ་ཤག་གི་ཚབ་སུས་བྱེད་གི་ཧ་གོ་གི་འདུག་འདི་ལ་ཡོངས་གྲགས་རེད་བ། བྱས་ཙང་དེ་ཚོ་ཚང་མ་དེ་ཤེས་རིག་གི་མ་དངུལ་ཀླད་ཀོར་མ་རེད། དེ་དུས་འདི་ཚོ་ཚང་མ་དེ་ད་ལྟའི་ཆ་ལ་ང་ཚོ་གི་གཞུང་གི་དྲ་རྒྱ་ནང་ཡོད་བསྡད་པ་དེ་ཚོ་ཚང་མ་མཚན་བསྟན་བསྡད་པ་ཡིན། དེ་དུས་མ་དགོངས་པ་འཛིན་གྲྭའི་གི་ཞལ་འདེབས་ཞུ་མཁན་སྤྱིར་བཏང་ད་དུས་ག་ལ་གང་ཚ་ཡོད་རེད། ཤེས་རིག་དེ་དང་འབྲེལ་བའི་ཐོག་ནས་ཆུད་ཟོས་ན་ད་དུས་ཨོ་སི་ཀྲོ་ལི་ཡ་ནས་ཡང་དངུལ་ཕོན་ཆེན་པོ་ང་ཚོ་ལ་གཏོང་ཡོད་རེད། ད་དེ་སྤྱིར་བཏང་ང་ལ་དེ་མིང་དང་དེ་ཚོ་ཚང་མ་མ་ལབ་རོགས་ཅེས་ལབ་འདུག་མིང་ལབ་དགོས་ཡ་མི་འདུག་སྔོན་མ་ནང་བཞིན་བོད་ལ་དེ་ནས་སློབ་གྲྭ་ལ་འགྲོ་སོང་ཁྱོན་ཆེན་པོ་གཏོང་། དེ་ནས་དེ་གི་རྒྱ་མི་གི་བཀག་འགོག་བྱས་ནས་དེ་ནས་ང་ཚོ་ལ་ཤེས་རིག་ལ་མ་དངུལ་ལ་གཏོང་ནས་ཡང་ཨོ་སི་ཀྲོ་ལི་ཡ་གི་པེ་ཤག་ཕོན་ཆེན་པོ་ཞིག་འདི་ར་གནང་གི་འདུག་དེ་ཚོ་ཚང་མ་དེ་ཤེས་རིག་གི་སློབ་གྲྭ་རང་ལ་མ་དངུལ་ཆེད་དུ་གཏོང་རྒྱུ་རེད་མ་གཏོགས་གཞན་ལ་གཏོང་རྒྱུ་ཞིག་མ་རེད། དུས་ཚོད་རྫོགས་སོང་། ཨོ་ལགས་སོ། བཀའ་ལན་གནང་མཁན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ཡ་མཚན་པ་ཅིག་ལ་ཆོས་རིག་དྲི་བ་བཏང་པའི་སྐབས་ལ་ཤེས་རིག་འདུག་ཕྱི་འབྲེལ་དྲི་བ་བཏང་པའི་སྐབས་ལ་ཤེས་རིག་འདུག་སྣེ་ལེན་ཁང་དྲི་བ་བཏང་པའི་སྐབས་ཤེས་རིག་འདུག་འཕྲོད་བསྟེན་དྲི་བ་བཏང་ན་ཤེས་རིག་འདུག་ཧ་ལས་པ་གལ་ཆེན་པོ་ལྷན་ཁང་ཅིག་རེད་འདུག་ད། ཧ་ལས་པ་གལ་ཆེན་པོ། ད་ང་ལན་དེ་གཟབ་གཟབ་ཅིག་རྒྱག་ཡ་ཡིན། སྐད་ཤུགས་ཆེ་དྲགས་ནས་ཡང་དྲག་ཆ་བརྒྱབ་ནས་གོ་མི་འདུག་ད་ཡག་པོ་གསན་རོགས་གྱིས། ད་རྗེས་འཇུག་སྐོར་ལ་ཞིབ་པོ་གསུངས་གནང་སོང་ཨ། ཤེས་རིག་ད་གིན་བཀུར་འོས་སྤྱི་འཐུས་གཅིག་དང་བདེ་སྲུང་བཀའ་བློན་གྱིས་བཀའ་ཤག་སྐབས་16གི་ལོ་ཚད་དེ་མར་ཆག་མེད་པ་དེ་གསལ་པོ་ཆགས་སོང་ཨ། ཆག་ཡོད་མ་རེད། 2023ནང་ལ་ལོ་གཅིག་ནས་ད་ན་ནིང་ལམ་འགྲིག་རེད་པ། འདིའི་ནང་ལ་ག་སོ་རེད་དེ། བླང་དོར་སྒྲིག་གཞི་གཅིག་འགྱུར་བ་བཏང་བ་རེད། ཤེས་རིག་གི་དེ་གཞིར་བཟུང་། དངོས་གནས་དྲང་གནས་དེ་གཞིར་བཟུང་ལྷག་བསམ་རྣམ་དག་ཐོག་ནས་འགན་ལེན་ཞུ་བ་ཡིན། ད་དཔེར་ན་ཆ་བཞག་ན་ད་ལྟ་ད་དཔེ་མཚོན་གཅིག་གཉིས་དེ་ངས་མཇལ་ཞུ། ད་ལྟ་ཤེས་རབ་དགའ་ཚལ་གླིང་ལ་བུ་བསོད་ནམས་དར་རྒྱས། སྡེ་དགེ་ནས་རེད་ཤག་དགུང་ལོ་29། གཡུང་དྲུང་ཕུན་ཚོགས་སྡེ་དགེ་རྫོང་ལོ་25། རྣམ་སྐྱིད་རྔ་རྫོང་ལོ་23། ཚེ་རིང་སྐྱིད། ང་ཀློག་ངེས་མ་ཀློག་ན་ཡང་དྲི་བ་གང་དྲི་བ་ལས་རུ་དཔེ་དཀའ་ལས་འདུག་ཞུ་རོགས་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་བོད་ནས་སླེབས་མཁན་དེ་ཚོ་མིང་དང་ལོ་གྲངས་དང་ཚང་མ་དེ་འདི་འདྲ་ཅིག་གནང་ནས་ཁོ་རང་ཚོ་གི་བདེ་འཇགས་ལ་འགན་འཁུར་དགོས་མ་རེད། སུ་ལ་རྩིས་སྤྲད་ཡོད་རེད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་མཚན་འདི་གའི་ཀློག་མ་དགོས་པ་གསུང་རོགས་གནང་རོགས། དེ་དགོངས་དག་ཡིན། གྲངས་ཀ་གཅིག་རོགས་བྲིས་ཀྱི་འདུག་དགོངས་དག་ཡིན། ངས་འདི་ངོ་སྤྲོད་བཏང་ཡ་ཆེད་དུ་ཀློག་པ་ཡིན་མ་གཏོགས། འདི་དཀའ་ངལ་འཕྲད་ཀྱི་ཡིན་ན་ལབ་ཕར་རྒྱབ་རེད་པ། ལབ་ཕར་རྒྱབ། དཀོན་མཆོག་དྲང་པོ་དྲང་བཞག་ངས་ཞུ་ག་2022ལ་གྲོས་ཚོགས་ནང་ལབ་ཕར་རྒྱབ་ལབ་ཕར་རྒྱབ། ང་འཐོམས་སོང་ན་གྱེས། ང་1991ལ་ད་དེ་ཞུ་ན་དེ་ཁྱེད་ཚོ་ཨེ་ནར་ཇི་དཔལ་ལྡན་ཚོགས་གཙོ་མཆོག་རྒན་མོ་སྐྱེས་ནས་ཨེ་ནར་ཇི་རག་རེད་པ། 1991གི་སྤྱི་ཟླ་བདུན་པའི་ཚེས་1ལ། ཌལ་ཧོ་སི་སློབ་སྤྱི་གི་འགན་འཁྱེར་བའི་སྐབས་ལ། ང་ཚོ་འདུག་སེ་བལྟས་པ་ལབ་ཕར་རྒྱབ་དེ་སུ་ཡོད་ལབ། ལབ་ཕར་རྒྱབ་དེ་འདི་དྷ་རམ་ས་ལ་རེད་ས། ད་ང་ཚུར་སླེབས་རེད་པ། ད་ལབ་ཕར་རྒྱབ་དེ་ག་རེ་ཆགས་ཀྱི་རེད། ཌལ་ཧོ་སི་རེད་པ། ངས་ཁྱད་མཚར་ལ། ད་ཌལ་ཧོ་སི་ང་ཡོད་པའི་སྐབས་ལ་ཌལ་ཧོ་སི་གི་མི་མང་དུ་རྟེན་འབྲེལ་ཡག་པོ་ཡོད། ད་ངས་གང་དྲན་པ་རེད། ལབ་ཕར་རྒྱབ་ལ། ད་བོད་མི་སྒྲིག་འཛུགས་ལ་གནོད་སྐྱོན་བྱེད་མཁན་ཅིག་སུ་སླེབས་ཡོད་ན་བསམ། གསོལ་ཇ་བར་གསེང་ལ་ངས་སྐད་ཆ་དྲིས། ཌལ་ཧོ་སི་ལ་སུ་ཡོད་རེད། གནོད་ག་ཅི་སྐྱེལ་བ་ལབ་དུས། ཡ་ཌལ་ཧོ་སི་ལ་གང་ཡོད་རེད་ཟེར། ལབ་ཕར་རྒྱབ་ཌལ་ཧོ་སི་མ་རེད་པས་ལབ་དུས། མ་རེད། ལབ་ཕར་རྒྱབ་ཕ་གི་ཕར་རྒྱ་ནག་དམར་ཤོག་ལ། ཨ་ཕ་སྤྱན་རས་གཟིགས་ཀྱིས་ངས་གང་དྲན་སོང་། གྲོས་ཚོགས་ར་བ་དེ་ནང་ལ་རྒྱ་དམར་དམར་ཤོག་གང་ཅི་དྲན་གྱི་ཡིན་ན་ཁྱད་མཚར་ལ་བསམ། ད་འདི་ངས་ལོ་རྒྱུས་ཅིག་ཞུ་བ་འདྲ་འདི་རེད། ད་གལ་སྲིད་ང་འདི་ཀློག་མ་ཀློག་ན་ཡག་གི་ན་ཏན་ཏན་ཀློག་གི་མེད་རེད་པ། རྡོག་རྡོག་ངས་ག་རེ་ཞུ་གི་ཡིན་ཟེར་ན། ད་ལྟའི་ཆ་ལ་སྤུ་གུ་20ཡོད་རེད་པ། སྤུ་གུ་སྔོན་མ་གི་སྤུ་གུ་རྙིང་པ་དྲུག་ནས་གསུམ་ཁོ་རང་ཚོ་དགོངས་པ་ཞུས་ནས་བུད་སོང་། གསུམ་དེ་ཡོད། 17གསར་པ་སྒང་ལ་གསུམ་བརྒྱབ་20། ད་ལོ་ཚད་དེ་18ནས་30། ད་ལྟ་བདེ་སྲུང་བཀའ་བློན་གསུངས་སོང་ང་། འདི་རེད། ད་ལོ་ཚད་དེ་བརྒལ་ཚར་ནས། ཤེས་རིག་ལས་ཁུངས་ཀྱི་བསམ་སྟངས་དང་ག་འདྲས་རེད། ད་ལས་རིགས་སྡེ་ཚན་གཅིག་ལ་སློབ་སྦྱོང་སྤྲད་ཡག་གོ་སྐབས་ང་ཚོས་ཐབས་ཤེས་བཏང་པ་འདྲ་བྱས་ན། ཏན་ཏན་ཐུགས་ཕན་གསོས་ཀྱི་རེད། འདི་བསམ་ནས་ང་རང་རང་ཤེས་རབ་དགའ་ཚལ་གླིང་ལ་ཕྱིན་པའི་སྐབས་ལ་ག་རེ་ག་རེ་ལ་དབྱིངས་ཡོད་ལབ་དུས་བུ་མོ་གཅིག་གིས་ང་ཚེམ་བུ་རྒྱག་ཡ་དབྱིངས་ཡོད་ས། གཅིག་གིས་ཁ་ལག་བཟོ་ཡ་དབྱིངས་ཡོད་ས། ངས་ད་དུང་འདི་ལབ་ཡིན། ད་འདི་སྐབས་དེ་ཚེམ་བུ་རྒྱག་དབྱིངས་ཡོད་ན་དཔེ་ཡག་པོ་རེད། ད་དེང་སང་ཕྱུ་པ་བཙེམ་ཡག་ལ་ང་ཚོ་དཀའ་ལས་ག་ཚོད་ཡོད་རེད། ཟླ་བ་མང་པོ་ལས་ཡོད་རེད། ཚེམ་བུ་རྒྱག་མཁན་རྩ། ད་འདི་ལ་ཕར་ང་ཚོ་གོ་སྒྲིག་ཞུ་ཡག་གི་ཆོད་སེམས་བརྟན་པོ་ཡོད། ད་ཉེ་ཆར་བུ་མོ་གཅིག་ད་ཁ་རི་ཁ་ཐུག་མ་ཞུ་ན་གསལ་པོ་ཆགས་ཐུབ་མེད། ཉེ་ཆར་བུ་མོ་གཅིག་ལོ་34བརྒལ་ཚར་བ་ཅིག་ཁོ་རང་ལ་ག་རེ་བྱེད་ག་ད་ལས་རིམ་རྣམ་གཞག་མ་གསུང་རོགས། སྔོན་ལ་ང་འགྲེལ་བཤད་རྒྱབ་བཅུག་ར། ཐུགས་རྗེ་ཆེ། དུས་ཚོད་ཁོ་རང་མི་འདུག་ངས་ཞུ་བའི་སྐབས་ལ་བུ་མོ་འདི་གིས་ག་རེ་གསུངས་སོང་། ང་མཛེས་བཟོ་དང་མ་སཱཇ་དང་འདི་འདྲའི་དབྱིངས་འདུག་གསུངས་ཤག་ད་ངའི་བརྒྱུད་ནས་དྲུང་འཕར་དང་ཤེས་རིག་ལས་བྱེད་ད་དེ་བྱས་པའི་སྐབས་ལ། ད་ཡིན་དེ་ལྷན་ཕ་གི་མཛེས་བཟོ་དེ་ལ་སྐད་ཆ་བཤད་འབུམ་13000སྤྲད་དགོས་ཟེར་འདུག་ས། ང་ཚོ་ཤེས་རིག་སྤྲད་དགོས། དེ་བྱས་ལ་ད་ག་ས་དེ་ད་བསྡད་ས་དཀའ་ངལ་འཕྲད་ཀྱི་འདུག་གསུངས། བསྡད་ས་དེ་ཡང་ནང་སྲིད་ལ་ཞུ་ནས་ཟླ་བ་རེ་ལ་5000་5000། དངོས་གནས་ཤེས་རིག་ལས་ཁུངས་ཀྱི་ལྷག་བསམ་རྣམ་དག་ཐོག་ནས། བོད་ནས་ཕེབས་མཁན་ཡིན་ན་རེད། ད་ལྟ་ཕེབས་གནས་བསྡད་སྤུ་གུ་ཡིན་ན་རེད། ང་ཚོས་འདི་ལ་ཡང་མཐུན་འགྱུར་བྱ་ཡ་དེ་ང་ཚོ་གི་ད་ཨིན་ཇི་ནང་top priority བྱས་ནས་དཀའ་ལས་བརྒྱབ་བསྡད་ཀྱི་དངོས་གནས་དྲང་གནས་ཁོ་རང་། ད་བུ་མོ་འདི་སྤྱི་ཟླ་3་པའི་ཏ་རིག་1་རེ་2་རེ་བྱས་ན་ཕ་གི་མཛེས་བཟོ་ཁང་དུ་སྒོ་ཕྱེ་འདུག་ཨང་། ད་ཁྱེད་རང་འགྲོ་འགྲོ་ལབ་པའི་སྐབས་ལ་ཉི་མ་གཅིག་རྗེས་ལུས་ཐེབས་ན་སྐྱོན་ཡོད་རེད་ཕེ་ལབ་སྟེ། སྔོན་ལ་ང་ལ་ད་མི་སྐུ་ཡས་དེ་གི་མིང་འབོད་གི་མེད། རྙོག་དྲ་ཚ་རང་རེད་ཤག་དངོས་གནས་དྲང་གནས་ལི་ཕ་རྒྱབ་ལི་རི་ཕ་རྒྱབ་གོ་ཡ་དེ་ཡིན་ས་རེད་ལ། ད་དེ་བུ་མོ་དེ་སྐད་བཏང་ད་མགྱོགས་སུ་འགྲོ། ང་ཚོ་ཐབས་ཤེས་དེ་འདྲས་བཏང་ཡིན་ལབ་པའི་སྐབས་ལ། ད་ལྟ་ཁྱེད་རང་ཏོག་ཙམ་མ་འགྲོ་ཨ་ཐང་ཅེས། ངས་ཡི་གེ་ཅིག་བཏང་ཤེས་དེ་ལན་ཅིག་སྒུག་ད་སུས་གཏམ་བརྗོད་འཁྲབ་གི་འདུག་གཏམ་བརྗོད་སུས་འཁྲབ་གི་འདུག་ད་དེའི་ཆ་ལ་ཡང་བུ་མོ་དེ་སླེབས་རེད། ང་ལ་སྙན་ཞུ་དེ་ཕྱིར་འཐེན་བྱེད་ལབ། ལམ་སྟོན་བྱས་སོང་། བུ་མོ་དེ་ང་དངོས་གནས་ཤ་ཚ་སོང་བུ་མོ་དེ། བུ་མོ་དེ་པ་རུ་མྱངས་བསྡད་ཤག་ད་ང་ཚོ་མྱངས་བཅུག་རེད་པས། རྡོག་རྡོག་ངས་ག་རེ་ཞུ་གི་ཡོད་ཟེར་ན། ཤེས་རིག་ལས་ཁུངས་ངོས་ནས་100%་བསམ་ཤེས་བྱས་ནས་ལས་རིགས་ལ་ག་པར་སྐད་ཡིག་སྦྱང་དགོས་ན་སྐད་ཡིག་གྲ་སྒྲིག་ཚེམ་བུ་སྦྱང་དགོས་ན་ཚེམ་བུ། མཛེས་བཟོ་སྦྱང་དགོས་ན་མཛེས་བཟོ། ཚང་མ་ང་ཚོས་རོགས་སྐྱོར་ཐབས་ཤེས་གཏང་དགོས་བྱེད་དགོས། སེམས་གཏིང་དེ་ནས་ཞུ་གི་ཡོད། མ་གཏོགས་ད་ཡར་ཕར་ཡར་ལོ་30 40་ད་དུང་ཕ་གིའི་སློབ་གྲྭ་མཉམ་པོ་བསྡད་ན་ད་དུས་ཚོད་ཇི་ཡོར་བ་ལས་རིགས་སྦྱང་ཡག་དང་། སློབ་གྲྭ་ཕྲུ་གུ་ཆུང་ཆུང་མཉམ་པོ་གི་ཁྲིད་དེ་བ་འགྲོ་ཡག་དང་དུས་ཚོད་ཇི་ཡོར་རེད་འདུག་དགོངས་པ་བཞེས། ད་ང་མང་པོ་ཞུ་གི་མེད། རྡོག་རྡོག་དེ་ཤེས་རིག་ལས་ཁུངས་ངོས་ནས་100%། ལྷག་བསམ་རྣམ་དག་ཐོག་ནས་དེ་བྱས་ཤེས་རེད་པ། ད་མ་དངུལ་མ་དངུལ་མ་དངུལ་ལས་སྒོ། 2022་ང་ཁ་ཅིག་བཀག་ཚར་ནས་བཀག་དེ་ཡིན་ཙང་མནའ་སྐྱེལ། ཚིག་གཅིག་གཉིས་ལབ་མེད། ད་ཁ་སང་ཆོས་འགན་གྱི་ཟླ་བ་གཉིས་དེ་མ་དངུལ་སྤྲད་ལབ་དུས་ང་སྤྲོ་བྱས་རེད། པོ་ཀེ་ནང་དངུལ་མེད་ན། ལོ་ནས་ལོ་ལོ་ནས་ལོ་གང་འཕྲད་བ་ད། འདི་འདྲ་སོང་ཙང་ངས་ཀླད་ཀོར་ཞུས། དཔལ་འབྱོར་བཀའ་བློན་གྱིས་འགྲེལ་བཤད་བསྐྱོན་སོང་ཨ། ཀླད་ཀོར་ཚིག་གི་མ་རེད། ཀླད་ཀོར་ཚིག་གི་མ་རེད། མའི་ནས་དཔལ་ལྡན་ཚོགས་གཙོ་མཆོག་མའི་ནས་འགྲོ་བསྡད་ཡོད་རེད། རྩིས་ཁྲ་རྩིས་ཞིབ་ལས་ཁུངས་ནས་རྩིས་ཞིབ་བཏོན་པའི་སྙན་ཐོ་ལྟར། ས་ཡ་163་དང་སྒོར་འབུམ་69693་དང་། 93་དང་པེ་9་ཟེར་དུ་ག་ཞེས་པེ་10་ཐམ་པ། འདི་རྩིས་ཞིབ་ཁང་གི་སྙན་ཐོ་རེད་ད། ང་གང་ཅི་རྫུན་བཤད་པ་རེད། མནའ་སྐྱེལ། ང་རང་གི་ཤེས་རིག་ལས་ཁུངས་འགན་འཁུར་མཁན་དེ་གས། དྲང་པོ་དྲང་བཞག་མ་བྱས་པ་ངས་ནམ་ཡང་ཞུ་གི་མ་རེད། མི་གཞན་པ་ཅིག་གིས་བྱས་པ་དེ་ངས་བྱས་ཡིན་ཡང་ནམ་ཡང་ལབ་གི་མ་རེད། ཡིན་པ་ཡིན་ན་ཡང་། འགན་འཁུར་ཚར་ནས་ལས་ཀ་བྱས་པ་དེ་ཏོག་ཙམ་ལྐོག་ནས་ཏོག་ཙམ་གཞན་པ་ཅིག་ལ་ཡང་བྱས་རྗེས་བསྟན་པ་འདྲ་བྱུང་ན་ངས་ཁ་ཁ་ནམ་ཡང་བསྡད་མ་རེད། ཁ་སང་ཁ་ཉིན་སུས་ང་ལ་སྐད་ཆ་དྲིས་སོང་། ཡ། ལས་བསྡོམས་ཀློག་པའི་སྐབས་ལ། ད་JNU་དེ་སྐད་གྲགས་ཆེན་པོ་ཆགས་སོང་ད། JNU་དེ་ཤེས་རིག་གིས་བྱས་ཡིན་ཟེར་གྱི་འདུག་ཕྱི་འབྲེལ་བྱས་ཡིན་ཟེར་གྱི་འདུག་ད་དངོས་གནས་སུས་བྱས་རེད་ཟེར་དྲི་བ་དེ་སླེབས། ང་ལ་སྐད་ཆ་དྲི་མཁན་བྱུང་སོང་། ཨ་ཙི་ཤེས་རིག་ཕྱི་འབྲེལ་བཀའ་བློན་གྱིས་འདི་འདྲའི་འགྲེལ་བཤད་ཡག་པོ་བསྐྱོན་སོང་ད། གོ་མ་སོང་གས། ཕྱི་འབྲེལ་བཀའ་བློན་གྱིས་ཀློག་གནང་སོང་ག། དཀའ་ངལ་དེ་2019་ནས་ཕྱིན་པ་རེད། 2022་ལ་ཨ་ནི་ཤེས་རིག་བཀའ་བློན་དང་ཤེས་རིག་དྲུང་ཆེ་བཅར་ནས་དཀའ་ངལ་དེ་སངས་ཐུབ་སོང་། ཁོ་རང་འདི་འདྲའི་ཡག་པོ་ཀློག་ཐུབ་ཀྱི་ཡོད་རེད། ལྷོད་ལྷོད་ཀློག་གི་ཡོད་རེད། ད་དུང་གོ་བརྡ་མ་འཕྲད་པ་ག་འདྲ་བྱུང་རེད། དངོས་གནས་དྲང་གནས། དངོས་གནས་དྲང་གནས། 2022་ལ་སྐུ་རེ་སྤྱི་འཐུས་གཉིས་ཀས་བུད་མེད་སྤྱི་འཐུས་གཉིས་ཀས་JNU་ལ་དཀའ་ངལ་འཕྲད་བསྡད་ཤག་རོགས་སྐྱོར་ཕྱག་རོགས་ཁོ་ན་ང་ཡིན་རོགས་པ་བྱེད་དགོས་ཟེར་མཁན་བྱུང་སོང་། ཡིན་པ་ཡིན་ན་ངས་རོགས་པ་ལེན་མེད། ག་ཤེད་ལེན་མེད་ཟེར་ན། ངེད་ཀྱི་ཆུང་དུས་ནས་གྲོགས་མོ་གཅིག་JNU་གི་པྲོ་ཕེ་སར་སློབ་དཔོན་དངོས་གནས་དྲང་གནས་སློབ་དཔོན་ཡེ་ཤེས་ཆོས་སྒྲོན་ལགས། ད་འགྲེལ་བཤད་ཁོང་གིས། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་མང་པོ་ཞུ་གི་མེད་དེ། ཡིན་ན་ཡང་ད་ད་ལྟ་ང་ཚོ་གི་སྔོན་རྩིས་སྐོར་ལ་རྒྱུན་ཡོད་སྐོར་ལ་སྲིད་ཀྱི་དྲི་བ་དང་། དེ་གི་ལན་དེ་འདྲའི་འབྲེལ་བ་ཁྱོན་ནས་མེད་རྒྱུ་དེ་འདྲའི་གནང་བསྡད་ན་ང་ཚོ་དུས་ཚོད་དེ་ག་ཚོད་འདང་གི་རེད། དེ་སྟངས་འཛིན་གནང་དགོས་འདུག་ཞུ་བ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དྲི་བ་གང་ཕེབས་པ་དེ་ལ་བཀའ་ལན་གནང་རོགས་གནང་། ལགས་སོ། ཕྱི་ལོགས་ལྟ་བ་དྲི་བ་ཕེབས་པ་དེ་ང་ལན་རྒྱག་གི་མེད་ད། ད་རྡོག་རྡོག་དེ་ག་རེ་ཞུ་གི་ཡོད་ཟེར་ན། ད་དྲི་བ་མང་པོ་ཞིག་སླེབས་པ་རེད། དྲི་བ་དེ་ལ་གཞི་བཞག་ནས་ངས་ག་རེ་ཞུ་གི་ཡོད་ཟེར་ན། མ་བྱས་པ་བྱས་ཡིན་ལབ་གི་མེད། གཞན་པ་གཅིག་གིས་བྱས་པ་དེ་ངས་བྱས་ཡིན་ལབ་གི་མེད། བྱས་པ་དེ་བྱས་ཡིན་ལབ་ཡ་དེ་ངས་གནད་འགག་ཆེན་པོ་ཞིག་མཐོང་བསྡད་བཞག་འདི་ཞུ་གི་རེད་པ། དུས་ཚོད་ཀྱི་སྐྱོན་གྱིས་ཡིན་ན་ང་ཚོ་ཏོག་ཙམ་དྲི་བ་ཉུང་བཏང་བཤད་ན་མགྱོགས་ཚར་འགྲོ་རེད་པ། ད་གསུམ་པ་གཉིས་པ་དེ་མ་དངུལ། མ་དངུལ་གནས་སྟངས། མ་དངུལ་དེ་དངོས་གནས་ད་ཞེ་མོ་ཞེ་མོ་དེ་ཞེ་ནས་ཏོག་ཙམ་ཨེ་ནར་ཇི་དེ་ཡོང་གི་རེད། མ་དངུལ་དེ་དངུལ་རྩིས་ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་གིས་དཔེ་ཡག་པོ་ལྗགས་ཀློག་གནང་བསྡད་སོང་། གསལ་པོ། བཀའ་མོལ་གནང་ཀློག་ལྗགས་ཀློག་གནང་དུས་གསལ་པོ་གོ་བདེ་པོ་ཡག་པོ་ཞེ་པོ་ཅིག་དེ་འདྲའི་ཅིག་ལ་ད་ཚོགས་གཙོ་བགྲེས་པོ་གིས་ཐ་སྙད་དེ་ངས་བེད་སྤྱོད་བཏང་ན་ཁྲི་གཏུག་པ་ན་གཏུག་ཁ་དེ་མ་ལོག་གསུངས་སོང་། ཁ་དངོས་གནས་ཁྲི་གཏུག་པ་ན་ཞིག་ཁ་དེ་ནང་ལ་ཚང་མ་ཡོད་ད། ཁ་དེ་བད། ཁ་དེ་ཚང་མ་ཀློག་ཡ་མེད་པ་ཆགས་སོང་། དངོས་གནས་དྲང་གནས་ཆ་ཚང་འདི་ཡོད། ངས་རྫུན་ཟེར་ན་ཤེས་ཀྱི་མ་རེད། ད་ད་ལྟ་སྐུ་ཡི་སྤྱི་འཐུས་གཅིག་གིས་ཀླད་ཀོར་མ་རེད་གསུངས་པ་དེ་ཀླད་ཀོར་ཀླད་ཀོར་ལས་ལྷག་རེད། ད་མནའ་མ་དང་མག་པ་དང་མང་པོ་གཅིག་མིང་ཐོ་བཞག་བཞག་ཟེར་གི་འདུག་ཨ། ཀོར་པོ་རེཊ་ཕན་ཌི་ཟེར་འདི་ལག་པ་འཆང་ཆོག་གི་ཡོད་མ་རེད། ཕྱི་རྒྱལ་རོགས་དངུལ་རོགས་དངུལ་ཅིག་ད་ག་ནང་བཞིན་རི་སརབ་ཕན་ཌི་ཟེར། ད་ལས་གཞི་ལ་གཞུང་གིས་ཕྱི་རྒྱལ་རོགས་ཚོགས་ཀྱི་ལས་གཞི་ཐོག་གནང་བཞིན་སྐྱོད་བྱེད་པ་ས་ཡ་མང་པོ་ཡོད། ད་དེའི་ནང་གཟིགས་པ་འདྲ་བྱས་ན་ལས་གཞི་གནང་རྒྱུ་དེ་གནང་རྒྱུ་དེ་འདི་ནས་ལས་ནི་ཕར་སྤྲད་པ་རེད། འདི་ནས་ལས་ནི་ཕར་སྤྲད་པ་འདི་ལོ་གཅིག་དང་ཚར་དགོས་པ་རེད། མཁྱེན་སོང་ཨ། འུ་དེ་གཅིག་རེད། ད་ང་དྲི་བ་ལན་རིང་པོ་བརྒྱབ་ན་བཀའ་བཀྱོན་ཕེབས་ཀྱི་རེད། ད་གེག་ཟེར་དུས་ཨ། ཁེ་ན་ཌ་གི་གཅིག་གནང་སོང་དྲི་བ་དེ། འདི་ཁེ་ན་ཌ་རོགས་ཚོགས་དེ་2019་ནས་འགོ་བཙུགས་ནས་ལོ་ལྔ་གི་འཆར་གཞི་རེད། ད་2024་བར་དུ་ཡིན་པ་ཡིན་ན་ནད་ཡམས་ཀྱི་རྐྱེན་གྱིས་ལོ་གཅིག་ཕར་འགྱངས་བྱས་ཤག་2025་བར་དུ། ད་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་དཔལ་ལྡན་ཚོགས་གཙོ་མཆོག་5.3་མི་ལི་ཡན་ལབ་དེ་འདུག་ད་དེ་འདྲས་འདུག་ད་དུང་གང་ལབ་དགོས་ན་དགོངས་འདུག་ཨ། 5.3་མི་ལི་ཡན་ནི་ཁོ་རང་ཚོ་གི་བར་དུ་དེ་ཕྱག་ལས་གནང་མཁན་དེ་གི་བརྒྱ་ཆ་གཅིག་ཆགས་ཀྱི་འདུག་བརྒྱ་ཆ་29་དང་ཕྱེད་ཀ་ཅིག་མཐའ་མ་ཤེས་རིག་ལས་ཁུངས་ཀྱི་ལག་པ་ལ་ག་རེ་སླེབས་ཤག་3.9་མི་ལི་ཡན། འདི་2019་ནས་25་བར་ཕར་ནར་ནས་འདི་བྱེད་ཡག་ཅིག་རེད་ཤག་ཀླད་ཀོར་ལབ་པ་དེ་ད་དུང་ངས་ལབ་ཡག་ཉུང་དྲགས། ཀླད་ཀོར་ཚིག་མ་རེད། མའི་ནས། དཔལ་ལྡན་ཚོགས་གཙོ་མཆོག་གནས་སྟངས་འདི་རེད་ཞུ་ཡ། ད་ལས་ཡས་མེད་ང་ཧ་གོ་མི་འདུག་ལས་ཡས་ན་བཀའ་འདྲི་བཀའ་གནང་རོགས་གྱིས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ངའི་དྲི་བ་ཁ་ཤས་ཤིག་ཡོད། ཨ་ནི་དེ་དྲི་བ་རང་ལ་མ་གཏོགས་ལན་གཞན་པ་དགོས་ཀྱི་མེད་ཟེར་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་རྩིས་འགོ་གི་ནང་ལོགས་ལ་ད་ལོ་ཕྲུ་གུ་གསུམ་ཡན་གྱི་སློབ་བསྡུ་ཟེར་ཡ་དེ་ལ་དངུལ་འབོར་དེ་ལྡབ་གཅིག་ལྷག་ཙམ་འཕར་བསྡད་ཤག་སྔོན་མ་ཨ་ནི་འབུམ་31་ཡིན་པ་ལ་ད་ལྟ་འབུམ་65་ལྷག་ཙམ་ཞིག་རེད་འདུག་དེ་སྤྱིར་བཏང་གི་ཨ་ནི་ཡག་པོ་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཟེར་ན་ད་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་ཕྲུ་གུ་གསར་པ་སྐྱེ་མཁན་དེ་མང་རུ་འགྲོ་ཡོད་པ་གི་ ཅིག་ལ་ངོས་འཛིན་བྱས་ན་འགྲིག་གི་རེད་དང་འགྲིག་གི་མ་རེད། གང་ཡིན་ཟེར་ན་ད་ནང་ཨ་ནི་དཔལ་ལྡན་འཕྲོད་བསྟེན་བཀའ་བློན་གྱི་གྲོས་ཚོགས་ནང་གསུང་སྟངས་བྱས་པ་ཡིན་ན་ཨ་ནི་ཕྲུ་གུ་སྐྱེ་ཡག་གྲངས་འབོར་དེ་མར་ཆག་བསྡད་ཡོད་པ་ཞིག་གསུངས་སོང་། ད་འདི་གི་དངུལ་འབོར་དེ་ཡར་འཕར་ཡོང་དུས་ཨ་ནི་དེ་ག་རེ་ཟེར་སློབ་ཡོན་སྤྲད་ཡ་དེ་བརྒྱ་ཆ་འདྲ་བོ་དེ་ཡང་ཡར་སྤར་ཡོད་རེད་པས། ཕྲུ་གུ་གྲངས་ཀ་དེ་མང་རུ་འགྲོ་གི་ཡོད་རེད། འོ་དེ་ཞུ་ཡ་གཅིག་ཆགས་འདུག་དེ་ནས་ད་ད་རེས་ཀྱི་ཤེས་རིག་ལས་ཁུངས་ཀྱི་སྔོན་རྩིས་ཀྱི་ནང་ལོགས་ལ་ནམ་རྒྱུན་མེད་པ་གཅིག་གི་ཨ་ནི་མ་སུ་རི་བོད་ཁྱིམ་སློབ་གྲྭ་དང་སུ་ཇཱ་བོད་ཁྱིམ་སློབ་གྲྭ་གཉིས་ཀྱི་ཐོག་ལ་ཨ་ནི་ག་རེ་ཟེར་དགོས། འབུམ་300ལྷག་ཙམ་ཅིག་གི་ཨ་ནི་རོགས་སྐྱོར་གནང་ཡག་གི་རྩིས་འགོ་གསར་པ་ཅིག་དེ་འདྲ་ཅིག་སླེབས་འདུག་ཤག་ཨ་ནི་དེ་སྤྱིར་བཏང་གི་ད་ནམ་རྒྱུན་ནས་སློབ་གྲྭ་ཁག་ལ་གཟིགས་རྟོག་ཡག་པོ་གནང་དགོས་ཀྱི་འདུག་ལབ་མཁན་ཅིག་ཡིན་པའི་རྒྱུ་མཚན་གྱིས་དེ་ཡག་པོ་ཆགས་ཡོད་པའི་རེ་བ་བྱེད་ཀྱི་ཡོད། ཡིན་ན་ཡང་གནང་སྟངས་གནང་ལུགས་དེ་ད་ལྟ་བར་དུ་དེ་འདྲ་ཅིག་ག་རེ་ཟེར་དགོས་རེད། རྩིས་འགོ་རྩ་བ་ཉིད་ནས་མེད་མཁན་གྱི་ད་ལྟ་གསར་པ་སླེབས་ཡོང་ཡ་དེ་རྒྱུ་མཚན་ག་རེ་ལ་ཐུག་ཡོད་རེད། ག་འདྲ་ཟེར་ནས་དེ་སུ་ཇཱ་བོད་ཁྱིམ་སློབ་གྲྭ་དང་མ་སུ་རི་གཉིས་ལ་རོགས་པ་ག་རེ་ག་རེ་སྐོར་ལ་གནང་ཡ་རེད། དྲི་བ་རྡོག་རྡོག་རང་ཡིན། ཨ་ནི་ལན་རྡོག་རྡོག་རང་གནང་རོགས་བྱེད་ཞུ་ཡ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ད་དང་པོ་དེ་ཕྲུ་གུ་གསུམ་ཡན་དེ་སྤར་ཆ་ཕྱིན་བཞག་གསུངས་ཏེ། དེ་ཕྲུ་གུ་གསུམ་དེ་ལ་ཕལ་ཆེར་ང་ཚོ་སྔས་མ་སྤྲད་ཡ་དེ་ལས་ལྡབ་གཅིག་ཡར་སྤར་བ་ཡིན། སྤར་ཙང་གི་སྤར་ཆ་ཕྱིན་པ་རེད། རྡོག་རྡོག་དེ་ཞུ་ན། ད་མ་སུ་རི་དང་སུ་ཇཱ་གསུང་ཡ་ཞིག་འདུག་ཨ། མ་སུ་རི་གི་འདི་རེད། རཱཇ་པུར། ཨན་འདི་བོད་ཁྱིམ་གྱི་སུ་ཇཱ་ཁོ་རང་ཚོ་ལ་ཞལ་ལག་གི་དོད། PRM གི་ཞལ་ལག་གི་ག་ཚོད་རེད། དོད་དེ་ཆ་ཚང་ཁོ་རང་ཚོ་གནང་གི་ཡོད་རེད། འདི་ཞུ་ཡ་ཡིན། ང་ཚོ་གི་ཤེས་རིག་ལས་ཁུངས་ཀྱི་རྡ་ས་བོད་ཁྱིམ་མ་སུ་རི་བོད་ཁྱིམ་སམ་བྷོ་ཊ་ཚང་མ་ལ་གཅིག་ནང་བཞིན་ལྟ་གི་ད། མཐུན་རྐྱེན་གཅིག་ནང་བཞིན་ཨ་མ་མ་ཡ་དགོས་ཡ་མེད་ད། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་ཡང་གནད་དོན་གསུམ་གྱི་ཐོག་ནས་ཡང་སྙན་སེང་ཞུ་ཡ་ཡོད། གསལ་བོ་ཅིག་གསན་ཐུབ་པའི་རེ་བ་ཞུ་གི་ཡོད། ཨ་ནི་ད་ལོ་ལྟར་དུ་ཨ་ནི་ལོ་རིམ་12 འཛིན་གྲྭ་12སློབ་གྲྭ་ཡོངས་ལ་ལོ་རྟག་པར་ཕེབས་ཡོང་གི་རེད། དེ་སྐབས་ལ་ང་ཚོ་ཤེས་རིག་ལས་ཁུངས་འགོ་ལས་ཡོངས་ཀྱི་རིག་པ་སྒྲིམ་དགོས་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད་དྲན་གྱི་འདུག་མ་གཏོགས་ཀྱི་གཞི་རིམ་ཡ་མི་རྒྱུ་ཟུང་གསུམ་གྱི་དཀའ་ལས་བརྒྱབ་བྱས་ནས་མཐའ་མ་འཛིན་གྲྭ་12ཨ་ནི་དེ་ནས་སླེབས་དུས་ཨ་ནི་བརླག་སོང་ན་དཔེ་མ་ཟད་ང་རང་ཚོ་བློ་ཕམ་དགོས་ཡ་ཅིག་གནས་ཚུལ་རེད་དྲན་གྱི་འདུག་དེ་ནས་རྩ་ནས་དེ་ལ་ཡ་སྡེ་ཚན་འདྲ་བོ་གཉིས། སྡེ་ཚན་དང་པོ་དེ་འཛིན་གྲྭ་12ཐོན་ན་ཡང་ཨ་ནི་སློབ་གྲྭར་འགྲོ་ཡང་བསྐྱར་མུ་མཐུད་ནས་འགྲོ་མི་ཐུབ་པ་གཅིག་མཐོ་སློབ་འགྲོ་མི་ཐུབ་མཁན། མཐོ་སློབ་མུ་མཐུད་ནས་འགྲོ་ཐུབ་མཁན་གཉིས་ད་ལྟའི་རང་བཞིན་ཡོང་གི་རེད། དེའི་ཐོག་ལ་དངོས་གནས་ཀྱི་ཤུགས་རྒྱག་རིག་པ་སྒྲིམ་དགོས་ཡ་དཔེ་གལ་ཆེན་པོ་རེད། མཐོ་སློབ་འགྲོ་ཐུབ་མཁན་དེ་ཨ་ནི་ཤེས་རིག་ལས་ཁུངས་ཀྱིས་སྤྱི་བཏང་མཐུན་འགྱུར་གནང་བསྡད་ཀྱི་རེད་ལ། གནང་ཐོག་གནང་བཞག་ཐོག་ལ་ཨ་ནི་གང་དྲག་དྲག་ཅིག་རྣམ་པ་ཚོ་གི་བརྒྱུད་རིམ་ཡོད་པའི་ཐོག་ལ་ཅིག་གནང་དགོས་ཀྱི་རེད། དེ་གནང་དགོས་དེ་དཔེ་གལ་ཆེན་པོ་འདུག་མ་གཏོགས་མི་སྒེར་ནས་ཡར་ཕེབས་ཏེ་ཡང་དེ་ནས་འདི་བརླག་སོང་བ་ན་དེ་དཔེ་བློ་ཕམ་པོ་རེད་དོ། ད་ཁ་ཤས་སློབ་སྦྱོང་དང་ཤེས་ཡོན་དེ་འདྲའི་གི་ཐོག་ལའང་མུ་མཐུད་ནས་མཐོ་སློབ་འགྲོ་མི་ཐུབ་རིགས་ཀྱི་རེད། དེ་ཐབས་སྐྱོ་བར་ཆགས་འདུག་ར། ཐབས་སྐྱོ་བ་དེ་ལ་ཕར་བདག་མེད་ཀྱི་གཡུག་མ་བཞག་པ་བྱས་ནས་དེ་དང་དེ་ལ་དཔག་པའི་གི་མཐོ་སློབ་མ་ཡིན་ན་ཡང་ཁོ་རང་ཚོ་ཁམས་དང་མོས་པ་ལ་ལྟོས་བྱས་ནས་དེ་འདྲ་གྱི་ལམ་ཁ་ཅིག་བསྟན་ཁོར་ཡུག་ཅིག་བསྐྲུན་ཐུབ་དགོས་ཡ་སྤྱི་བཏང་ཡོད་སྲིད་ཀྱི་རེད། དེ་མིན་ན་ཡང་ཨ་ནི་དཔལ་ལྡན་ཤེས་རིག་ལས་ཁུངས་འགོ་ལས་ཡོངས་སློབ་གྲྭ་ཡོངས་ཀྱི་འགན་འཛིན་རྣམ་པ་ཚོ་ཐུགས་ཁུར་བཞེས་ནས་དེ་ཡིན་གཅིག་མིན་གཉིས་ཅིག་གཟིགས་རོགས་གནང་དགོས་ཀྱི་འདུག་དེ་སྔ་གཟིགས་ཡོད་རེད་མ་རེད་ཞུ། དེ་ནས་གནད་དོན་མཐའ་མ་དེ་ད་དེ་དཔེ་གལ་ཆེན་པོ་ཞེ་པོ་ཆགས་ཏེ་སྤྱི་བཏང་ན་ད་ཁ་སང་གལ་གཅིག་ལས་གཅིག་ཆེ་ཆུང་རབ་བཤད་ཀྱི་འདུག་ཨ། མཐའ་མ་དེ་གལ་ཆེ་ཤོས་ག་རེ་འདུག་ཟེར་ན། ད་ལོ་དེ་ལོ་འཁོར་གྱི་ཨ་ནི་གུང་སེང་ཅིག་གཏོང་བ་ར། ལོ་འཁོར་གུང་སེང་བཏང་འོང་དུས་སྐབས་ལ། དེ་ནི་ཁ་ཤས་ཀྱི་ནང་མི་གི་གུང་སེང་ལེན་མཁན་མེད་མཁན། ནང་ལ་འགྲོ་མ་ཐུབ་པའི་གུང་སེང་འགྲོ་ས་མེད་མཁན་ཁྱིམ་ཚང་དུ་དེ་འདྲ་ལྷག་བསྡད་མཁན་ཡོད་ར། ད་དེ་གནས་ཚུལ་གནས་སྟངས་འདྲ་མི་འདྲ་འདུག་ཚང་མ་རེད་ཞུ་གི་མེད། ད་སློབ་གྲྭ་ཁ་ཤས་ཅིག་ལ་ཁྱིམ་ཚང་ནང་ལ་བདག་མེད་བྱས་བྱས་ནས་ཁྱིམ་ཚང་གི་ཕ་མ་ལ་སོགས་ལྟ་རྟོག་བྱེད་མཁན་མེད་པ། དེ་སྐབས་ལ་ཡིན་ན་ཟས་སྤྱོད་ཡིན་ན་སྐྱོ་བོ་ཡིན་བསྡད་པ། འཕྲོད་བསྟེན་གྱི་ཐོག་ནས་གང་ཡང་མེད་པ། དེ་སྐབས་ཀྱི་འཐུས་ཤོར་ཆེན་པོ་ཅིག་བྱས་ནས་གཟུགས་པོ་སྐྱོ་བ་ཆགས་དང་སེམས་ཁམས་ཀྱི་ ཨ་ནི་ན་ཚ་ལ་ཡ་ལ་སོགས་པ་དང་པོ་ནས་གུང་སེང་འགྲོ་ཡ་མེད་པའི་སྡུག་བསྔལ་དཀའ་ངལ་གཅིག་གང་ལ་ཡ་དེ་ཡང་བདག་མེད་ཅིག་བཞག་བཞག་དུས་དེ་འདྲ་དཀའ་ངལ་མང་པོ་འཕྲད་བསྡད་ཀྱི་འདུག་ཁ་ཤས་ཅིག་དེ་འདྲའི་ཐོག་ལ་དངོས་གནས་རྣམ་པ་ཚོ་གི་འབྲེལ་ཡོད་ཚང་མ་གི་འགན་ཁུར་བཞེས་བྱས་ནས་དེ་འདྲའི་གི་སློབ་མ་ལྷག་བསྡད་མཁན་གུང་སེང་འགྲོ་མཁན་མེད་མཁན་དེ་ཚོ་ལ་ངེས་པར་དུ་དེའི་སྐབས་ལ་ཟས་བཅུད་ཡོད་ན་ཏིས་ཡག་སེ་བཏང་བཞག་ན། ནམ་རྒྱུན་ཉན་ཤུལ་ཡོད་ན་དེ་སྐབས་ལ་བཅུ་མ་གཏོགས་མེད་ནའང་ཏིས་དམིགས་བསལ་བཏང་ན་གཏོང་ཐུབ་ཡ་འདྲ་ཅིག་འདུག་སྣེ་ལེན་ཁང་ལ་སྔོན་མ་ཞལ་ལག་ཞེ་དྲག་མེད་ན་ད་ལྟ་མི་ཞེ་དྲག་ཡོང་མཁན་མེད་དུས་ཞལ་ལག་རྒྱས་པ་བཏང་ཐུབ་པ་ལབ་པ་ར་དེ་བཟོ་འདྲ་བ་ཅིག་དེ་འདྲའི་ཅིག་དང་། དེ་སྐབས་ལ་འཕྲོད་བསྟེན་གྱི་ཐོག་ཡིན་ན་དམིགས་བསལ་ལྟ་རྟོག་གཟིགས་རྟོག་བྱེད་མཁན་ཡོད་བསྡད་པ་ཅིག་དེ་ནས་ཨང་ད་ག་ས་ད་ཟླ་བ་གཉིས་ཙམ་བཞག་བཞག་ན། ཨ་ནི་སྤུ་གུ་དེ་ཁྲེལ་ཐོག་ཆགས་འགྲོ་ཡ། རྗེས་མ་སློབ་སྦྱོང་ལ་དེ་ནས་ཁོ་རང་འདོད་མོས་མེད་འགྲོ་བ་དེ་འདྲའི་དཀའ་ངལ་ཡིན་དུས་རྩ་ནས། ཉི་མ་རྟག་པར་འཛིན་གྲྭ་ཚོགས་ཏེ་ད་ནང་ནས་དགོང་དག་བར་དུ་འཛིན་གྲྭ་ཚོགས་ན་ཚོགས་ཐུབ་མ་རེད། དཀའ་ལས་ཡོད་རེད། ཡིན་ན་ཉི་མ་རེ་རེ་ས། ཡང་ན་ཆུ་ཚོད་རེ་རེ་གཉིས་ག་འདྲ་དགོས་ན་དེ་ལའང་སློབ་ཁྲིད་འདྲ་བོ་ཁོ་རང་ཚོ་དམིགས་བསལ་གྱི་གོ་སྐབས་ཡོད་བསྡད་པ་ཅིག་དུས་ཚོད་འཕྲོ་བརླག་མ་འགྲོ་བ་དེ་འདྲའི་གཅིག་གི་ཐོག་ལ་རྣམ་པ་ཚོ་གི་དེ་སྔ་གཟིགས་རྟོག་གནང་ཡོད་རེད་མ་རེད། དེ་མེད་ན་དེ་འཐུས་ཤོར་དཔེ་ཆེན་པོ་འདུག་ངེས་པར་དུ་དེ་ཞིབ་འཇུག་བྱས་ནས་དེ་འདྲའི་གཅིག་འཐུས་ཤོར་མ་འགྲོ་བ་ཅིག་གནང་རོགས་གནང་ཟེར་ཏེ་ཞུ་གི་ཡོད། བཀའ་ལན་གནང་མཁན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དྲི་བ་གསལ་པོ་བྱུང་ན་ལན་གསལ་པོ་རྒྱབ་ཐུབ་རེད། དྲི་བ་གསལ་པོ་མ་བྱུང་ན་ལན་གསལ་པོ་རྒྱག་ཁག་པོ་བྱེད་ཀྱི་འདུག་དེ་ནས་12་ཀྱི་སྤུ་གུ་འགའ་ཤས་ཨ་ནི་ཉིན་གོ་ཡ་ད་ལྟ་བཀའ་མོལ་གནང་མཁན་དེ་གསུང་ཡ་བྱས་ན་ཨ་ནི་སློབ་ཡོན་མ་རག་ནས་མཐོ་སློབ་ཕེབས་ཐུབ་མི་འདུག་གསུངས་ར། དྲི་བ་འདི་ཡིན་ན། མ་རེད་པས། འདི་རྗེས་ལ་ཡང་བསྐྱར་གསུངས་ཨ་ལོ། འདི་གཉིས་ལན་རྗེས་ལ་རྒྱབ། གུང་སེང་བཏང་པའི་སྐབས་ལ། སྤུ་གུ་རེ་ཟུང་འགྲོ་མ་ཐུབ་འདྲ་བྱས་ན་འདི་ལ་མཐུན་རྐྱེན་སྦྱར་གསུང་གི་ཡོད་རེད་པ། ཏན་ཏན་ང་ཚོ་ག་རེ་བྱ་བ་འདི་ངས་བཀའ་ཤག་ལ་ཞུ་རྒྱུ་བྱུང་། སྤུ་གུ་ཐག་རིང་པོ་ཡོང་ཁ་སང་ངས་ཁ་སང་ཁ་ཉིན་རང་ཨ་རིའི་རོགས་སྐྱོར་དཔོན་པོ་མཐོ་ཤོས་དེ་ལ་ཞུ་ཚར་ཡིན་ཞུ་ཡིན་པ། ད་སྐུ་མཁྱེན་ལན་རྒྱབ་པའི་སྐབས་གསན་དང་། ལན་རྒྱབ་པའི་སྐབས་གསན་མ་རེད། ཨ་ནི་རྗེས་ལ་བཀའ་བཀྱོན་གནང་། ད་འདིའི་སྐབས་འདི་ང་ཚོར་བ་ཆེན་པོ་ཡོད། དངོས་གནས་དྲང་གནས་སྤུ་གུ་གུང་སེང་ཐུང་ཐུང་འདི་འདྲའི་ལ་འགྲོ་མ་ཐུབ་པ་འདྲ་བྱས་ན། འདི་ལ་ཐབས་ལམ་ཅིག་འཚོལ་ཡག་འདི་ཐབས་ཤེས་བཏང་གི་ཡིན། ད་ཞལ་ལག་འདི་ཚང་མས་ཞལ་ལག་ཞལ་ལག་ཞལ་ལག་ཐོག་དང་སྔར་དང་མི་འདྲ། སྔར་དང་མི་འདྲ་བ་མཐུན་འགྱུར་དངོས་གནས་ཡག་པོ་བྱ་འོས་ད། ད་ལྟ་སྲི་ཞུ་བ་སྔོན་མ་རྒན་ཡོལ་ཕེབས་མཁན་དེ་ཚོ། ཀྲིག་མོ་རྡོ་འདྲ་ཞིག་བདག་ལས་མེད་ཟེར་བ་ལྟར་རྒྱལ་བ་རིན་པོ་ཆེ་བཀའ་དྲིན་འདི་འདྲའི་ཟ་ཡག་བྱུང་བ་རེད། རྒྱ་གར་གྱི་སློབ་གྲྭ་ནང་འདི་འདྲ་ཡོད་མ་རེད་པ། ད་ལྟ་ང་ཚོ་ཆ་བཞག་པ་འདྲ་བྱས་ན། ངས་ཡིག་ཆ་གཅིག་རྙེད་ཀྱི་མི་འདུག་ད་འདིའི་ནང་ལ་ཡ། འབུམ་70་ལྷག་ག་འབུམ་70་ལྷག་པ་ནི་ཚོགས་ཤོག Supplementary Diet སྒོ་ང་ཤིང་ཏོག་འདྲ་མ་འདྲ་གནང་དང་གནང་བཞིན་པ་རེད་ད། འབུམ་70་ལྷག་ཤེས་རིག་མ་དངུལ་མ་རེད་ད། དེ་རོགས་སྐྱོར་གནང་སྐྱོར་དེ་ཕ་ནས་ལེན་ཕ་ནས་སྤྲད། ཞལ་ལག་དེ་ཡག་ཐག་ཆོད་ཡིན། སྐོར་སྐྱོད་ཕྱིན་པའི་སྐབས་ལ་ཤེས་རིག་དྲུང་ཆེ་ང་གཉིས་གཉིས་བསྡོམས་ནས་སློབ་གྲྭ་ཁག་40་ལ་ལྟ་ཚར་བ་རེད། ཁ་ཁ་ཁ་འགྲོ་བསྡད་པ་ད། ཁ་ལག་སྐྱོ་དྲགས་ཀྱི་འདུག་ལབ་མཁན་སུ་གཅིག་བྱུང་མ་སོང་། ལྷག་པར་དུ་ཤེས་རིག་གི་དེ་མཐུན་འགྱུར་བྱ་བཞག་པ་དེ་འབུམ་70་ལྷག་དེ། ཁ་སང་རང་ཉིད་འགན་འཛིན་ཚོགས་འདུ་སྐབས་ལ་ཤེས་རིག་གི་མཐུན་འགྱུར་བྱ་བ་དེ་ཁྱེད་རང་ཚོ་ལས་འགན་རེད་ད། སྤུ་གུ་ལ་ཁ་ལག་སླེབས་པ་བྱས་ཤོག་སློབ་གྲྭའི་རྒན་བདག་གི་ཚོགས་འདུ་ཅིག་ཚོགས་ཟབ་སྦྱོང་ཕུལ་སྐབས་རྒན་བདག་16་བལ་ཡུལ་ནས་སླེབས་ཡོད་རེད། མ་སུ་རི་བོད་ཁྱིམ་རྡ་ས་བོད་ཁྱིམ་སམ་བྷོ་ཊ་ཁོ་རང་ཚོ་ལ་ལབ་ཡོད། མཐུན་འགྱུར་ད་ག་ཚོད་སྦྱར་ཡོད་ད། ཁྱེད་རང་ཚོ་ལས་འགན་རེད་ད། ཐབ་ཚང་ནང་ལ་དངོས་གནས་དྲང་གནས་ང་ཚོ་མཐུན་འགྱུར་བྱ་བ་དེ་སྤུ་གུ་གི་ཁ་ལ་སླེབས་ཀྱི་འདུག་མི་འདུག་ལྟ་ཡ་དེ་རྒན་བདག་གི་ལས་འགན་རེད། ངོ་སྤྲོད་ཡང་ཐག་ཆོད་ཐད་གཏོང་ནང་ལ་གཟིགས་དང་། ད་ལྟ་ཡང་འདུག་འདི་ཡང་ཐག་ཆོད་ལབ་ཤེས། ཨ་ནི་སློབ་སྤྱི་ཚོ་ལ་ལབ་ཤེས། ཞལ་ལག་བཟོས་ཏེ་ད་ང་ཚོ་ཡིན་ན་མཚམས་རེ་འབྲས་དར་ས་ནི་དེ་གས་པ་ག་དུས་ན་རྒྱལ་སྲས་ལེའུ་18སུས་མཆོད་གས་འདི་ན། ཞལ་ལག་ཞལ་ལག་ག་དུས་ཡིན་ན་འདི་འདྲ་མ་གསུངས་ད། དཔེ་འདི་རེད་ཁྱོད། ད་ང་ཚོ་གི་འཆར་གཞི་གཅིག་ལ་སྤུ་གུ་དེ་འདྲའི་བདེ་ལེགས་བདེ་པོ་འདུག་ཚོ། ལྟ་སྐྱོང་བྱས་པ་མ་ཟད་སྐོར་སྐྱོད་དེ་ཨེགས་ཀར་ཤན་དཔལ་ལྡན་ཚོགས་གཙོ་མཆོག་ཨེགས་ཀར་ཤན་ཡང་ཁྲིད་དགོས། ག་རེ་བྱེད་དགོས་ཡིན་མེད། ད་རྒན་གོག་མ་ཆགས་པར་སློབ་གྲྭ་ནང་འཛུལ་བསྡད་མཁན་དེ་གི་མ་ཤེས་ན་སུས་ཤེས། ཉེ་ཆར་བསམ་ཚུལ་ཅིག་བསྟན་སོང་། ང་ནི་ཧང་སངས་སོང་། སློབ་གྲྭ་འདི་བྱེད་དགོས། དུས་མཚམས་སྐོར་འདི་བྱེད་དགོས། འདི་བྱེད་དགོས། འདི་ལས་ལྷག་ང་ཚོ་བྱེད་བསྡད་དགོས། སྐུ་ཡི་སྤྱི་འཐུས་ཀྱིས་བྱེད་བསྡད་པ་དེ་ངའི་ལབ་པ་དེ་གི་བྱས་ལ་གསུང་ཡིན་འགྲོ་གི་ཡིན་ན་གང་ཤེས་མ་གཏོགས་འདི་ལས་ལྷག་ཅིག་ཏན་ཏན་བྱེད་བཞིན་པ་ཡིན། སྐུ་ཡི་སྤྱི་འཐུས་འགའ་ཞིག་སློབ་གྲྭ་ཕེབས་ཡོད་རེད། གནས་སྟངས་འདི་ག་ཚོད་འགྱུར་བ་ཕྱིན་འདུག་འོས་པ་འཚམས་པ་ཅིག་གསུངས་དང་། གོ་སྐབས་འདུག་བསམ་ཞིང་དྲན་ཚད་དེ། ངའི་སྤུ་གུ་ཚོ་སློབ་གསོ་རྒྱབ་ཀྱི་ད། སེམས་ཁམས་རིག་པ་ཕྲུ་གུ་འདུག་གསུང་མཁན་ཞིག་འདུག་ཨ། མང་པོ་ཅིག་སྤུ་གུ་འདུག་ཚོ་ལ་ངས་ལབ་དགོས། ནུས་པ་ལ་དཔག་པའི་གཉིད་ལམ་བཏང་ཨ། གཉིད་ལམ་བཏང་། ནུས་པ་ལ་དཔག་པའི་གཉིད་ལམ་བཏང་། ནུས་པ་མེད་པ་ཅིག་ལ་ཞེ་པོ་བྱེད་ཀྱི་ཡིན་ལབ་ན། སེམས་ཁམས་རིག་པ་ཕྲུ་གུ་རེད། མ་འོངས་པ་མ་འཁྲུག་པའི་སྤུ་གུ་མང་པོ་ཅིག་ཡག་པོ་ཆགས་པའི་རེ་བ་ཡོད་ཞུ་ཡ་ཡིན། དྲི་བ། དྲི་བ་དེ་གསལ་པོ་ཆགས་མ་སོང་། ཡང་ཁ་སང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་དྲི་བ་དེ་ཡང་བསྐྱར་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་དྲི་བ་རིམ་པ་གཉིས། འཛིན་གྲྭ་12ཐོན་དུས་སྐབས་ལ་རང་བཞིན་གྱི་རིམ་པ་གཉིས་ཆགས་ཀྱི་རེད། འཛིན་གྲྭ་12ཐོན་ནས་མུ་མཐུད་ནས་མཐོ་སློབ་འགྲོ་ཐུབ་མཁན་ཤེས་ཡོན་དང་གང་ཅིའི་ཐོག་གནས་སྟངས་གཅིག་དང་། མཐོ་སློབ་ལ་ཤེས་ཡོན་དང་གང་ཅིའི་ཐོག་འགྲོ་མི་ཐུབ་གཉིས་ཆགས་པ་དེ་ལ། མཐོ་སློབ་མུ་མཐུད་ནས་འགྲོ་ཐུབ་པ་དེ་ལ་ད་སྤྱིར་བཏང་གང་ལ་གང་འཚམ་སྐོར་ཅིག་མཐུན་རྐྱེན་རྒྱབ་སྐྱོར་གནང་བ་རེད། དེ་མུ་མཐུད་ནས་གང་ཡག་ཡག་གནང་རོགས་གནང་། མཐོ་སློབ་མུ་མཐུད་ནས་ཤེས་ཡོན་དང་གང་ཅིའི་ཐོག་འགྲོ་མ་ཐུབ་མཁན་དེ་ཡང་དེ་ག་སེ་གཡུག་མ་བཞག་པ་ཅིག་ཐོག་ལ་ཁོ་རང་ཚོ་ལ་དཔག་པའི་ཁམས་དང་མོས་པ་ལ་ལྟོས་བྱས་ནས་སློབ་སྦྱོང་སྤྲད་དགོས་པ་ན་ལས་ཀ་སྤྲད་དགོས་པ་ན་དེ་འདྲས་ཅིག་གནང་ཐུབ་ན་དཔེ་ཡག་པོ་འདུག་མ་གཏོགས། གཞི་རིམ་ནས་འཛིན་གྲྭ་12བར་དུ་སྡུག་དཀའ་ལས་བརྒྱབ་བརྒྱབ་མཐའ་མ་ཡི་གེ་བསླབ་ཚར་དུས་སྐབས་ལ་དེ་འདྲས་ཅིག་བརླག་སོང་ན། དེ་གང་ཅིའི་ཐོག་ལ་དཔེ་མི་སྲིད་གྱོང་གུད་ཆེན་པོ་བློ་ཕམ་དགོས་ཀྱི་ཆགས་འདུག་དེ་ཞུ་དགོས། དེ་བཀའ་ལན་དེ་སང་ཉིན་གནང་རོགས་གནང་། ལས་རིམ་ལྔ་པ་དེ་རིང་གི་ཚོགས་དྲུང་ནས་དགོངས་ཤོག་ཁག་དང་བདུན་རྗེས་མའི་ལས་རིམ་སྙན་སྒྲོན་གནང་རྒྱུ། དཔལ་ལྡན་ཚོགས་གཙོ་མཆོག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ། བདུན་ཕྲག་འདིའི་ནང་ཡིག་ཐོག་དགོངས་ཤོག་འབྱོར་བ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཅིག་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་མཆོག་སྒེར་གྱི་གློ་བུར་ཛ་དྲག་གནས་སྟངས་ཤིག་གི་རྐྱེན་པས་ཚེས་18དགོངས་ཞུ། གཉིས། སྤྱི་འཐུས་དབོན་སྟོད་རྡོ་རྗེ་མཆོག་ཚེས་18སྔ་དྲོ་ཉིན་ཕྱེད་སྒེར་དགོངས། གསུམ། སྤྱི་འཐུས་པད་མ་མཚོ་མཆོག་ལས་ཁུངས་ཀྱི་གཞུང་འབྲེལ་སྐོར་སྐྱོད་ཅིག་གི་ཐོངས་མཆན་ཆེད་ལྡི་ལིར་འགྲོ་དགོས་བྱུང་སོང་བས་ཚེས་19དགོངས་ཞུ། བཞི། སྤྱི་འཐུས་ཟླ་བ་ཚེ་རིང་མཆོག་སྒེར་དོན་གལ་ཆེ་ཞིག་གི་ཐོག་བསྐྱོད་དགོས་ལ་སོང་ཚེས་20དགོངས་ཞུ། ལྔ། སྤྱི་འཐུས་རྡོ་རྗེ་ཚེ་བརྟན་མཆོག་སྒེར་གྱི་ལས་དོན་གལ་ཆེ་ཞིག་གི་ཆེད་ཚེས་21ཚོགས་ཐུན་བཞི་པ་ལྔ་པ་ཉིན་ཕྱེད་དགོངས་ཞུ། དྲུག་སྤྱི་འཐུས་ཟླ་བ་ཚེ་རིང་མཆོག་ཚེས་23ཕྱི་དྲོ་ཚོགས་ཐེངས་མཐའ་མ་དགོངས་ཞུ། བདུན། སྤྱི་འཐུས་ཚེ་རིང་ལྷ་མོ་མཆོག་སྒེར་དོན་ཆེད་ཚེས་23ཕྱི་དྲོ་ཚོགས་ཐེངས་གཅིག་དགོངས་ཞུ། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཐོག་དགོངས་ཤོག་འབྱོར་བ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་སྤྱི་ལོ་2024གསུམ་པའི་ཚེས་པ་25ནས་30བར་གྱི་ལས་ཉིན་དྲུག་རིང་གི་ཚོགས་གནང་རྒྱུའི་ལས་རིམ་རགས་ཟིན་གཤམ་གསལ། 2024གསུམ་པའི་ཚེས་25གཟའ་ཟླ་བ་སྔ་དྲོ་ཆུ་ཚོད་9དང་ཕྱེད་ཀ། དང་པོ་དྲི་བ་དྲིས་ལན། གཉིས་པ་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། གསོལ་ཇའི་བར་གསེང་། ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཚིགས་བར་གསེང་། གོང་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཇའི་བར་གསེང་། མུ་མཐུད་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། སང་སྔ་དྲོ་ཆུ་ཚོད་9དང་ཕྱེད་ཀ་བར་ཚོགས་གསེང་། ཟླ་བ་གསུམ་པའི་ཚེས་26རེས་གཟའ་མིག་དམར་སྔ་དྲོ་ཆུ་ཚོད་9དང་ཕྱེད་ཀ། གཅིག་དྲི་བ་དྲིས་ལན། ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། གསོལ་ཇའི་བར་གསེང་། ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཚིགས་བར་གསེང་། གོང་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཇའི་བར་གསེང་། མུ་མཐུད་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། སང་སྔ་དྲོ་ཆུ་ཚོད་9དང་ཕྱེད་ཀ་བར་ཚོགས་གསེང་། ཟླ་བ་གསུམ་པའི་ཚེས་པ་27རེས་གཟའ་ལྷག་པ་སྔ་དྲོ་9དང་ཕྱེད་ཀ། དང་པོ་དྲི་བ་དྲིས་ལན། ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། གསོལ་ཇའི་བར་གསེང་། ཁྲིམས་བཟོའི་ལས་དོན་ཁག་གི་བརྗོད་པ་དང་པོ། གསོལ་ཚིགས་བར་གསེང་ཁྲིམས་བཟོའི་ལས་དོན་གྱི་བརྗོད་པ་དང་པོ་མུ་མཐུད། གསོལ་ཇའི་བར་གསེང་ཁྲིམས་བཟོའི་ལས་དོན་ཁག་གི་བརྗོད་པ་དང་པོ་མུ་མཐུད། སང་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་ཚོགས་གསེང་། ཟླ་བ་3་པའི་ཚེས་པ་28་རེས་གཟའ་ཕུར་བུ་སྔ་དྲོ་9་དང་ཕྱེད་ཀ་དང་པོ་དྲི་བ་དྲིས་ལན་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། གསོལ་ཇའི་བར་གསེང་ཁྲིམས་བཟོའི་ལས་དོན་ཁག་གི་བརྗོད་པ་གཉིས་པ། གསོལ་ཚིགས་བར་གསེང་ཁྲིམས་བཟོའི་ལས་དོན་ཁག་གི་བརྗོད་པ་གཉིས་པ་མུ་མཐུད། གསོལ་ཇའི་བར་གསེང་ཁྲིམས་བཟོའི་ལས་དོན་ཁག་གི་བརྗོད་པ་གཉིས་པ་མུ་མཐུད། སང་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་ཚོགས་གསེང་། ཟླ་བ་3་པའི་ཚེས་པ་29་རེས་གཟའ་པ་སངས་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་དང་པོ་དྲི་བ་དྲིས་ལན་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར། གསོལ་ཇའི་བར་གསེང་ཁྲིམས་བཟོའི་ལས་དོན་ཁག་གི་བརྗོད་པ་གཉིས་པ། གསོལ་ཚིགས་བར་གསེང་ཁྲིམས་བཟོའི་ལས་དོན་ཁག་གི་བརྗོད་པ་གཉིས་པ་མུ་མཐུད། གསོལ་ཇའི་བར་གསེང་ཁྲིམས་བཟོའི་ལས་དོན་ཁག་གི་བརྗོད་པ་གཉིས་པ་མུ་མཐུད། སང་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་ཚོགས་གསེང་། ཟླ་བ་3་པའི་ཚེས་པ་30་རེས་གཟའ་སྤེན་པ་སྔ་དྲོ་9་དང་ཕྱེད་ཀ་དང་པོ་དྲི་བ་དྲིས་ལན་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། གསོལ་ཇའི་བར་གསེང་ཁྲིམས་བཟོའི་ལས་དོན་ཁག་གི་བརྗོད་པ་གསུམ་པ་དང་གཏན་འབེབས། གསོལ་ཚིགས་བར་གསེང་དཔལ་འབྱོར་ལས་དོན་གཏོང་ལེན་ཁྲིམས་ཡིག་ལས་དོན་འཕྲོ་སྐྱོང་དགོས་རིགས། གསོལ་ཇའི་བར་གསེང་ཚོགས་དྲུང་ནས་དགོངས་ཤོག་ཁག་སྙན་སྒྲོན་ཞུ་རྒྱུ། ཚོགས་གཙོའི་མཇུག་བསྡོམས་གསུང་བཤད། བོད་མི་མང་སྤྱི་འཐུས་སྐབས་17་པའི་གྲོས་ཚོགས་ཚོགས་དུས་བདུན་པ་གྲོལ་བའི་གསལ་བསྒྲགས་གནང་རྒྱུ། གོང་གསལ་ལས་རིམ་རགས་ཟིན་ལ་བསྐྱར་བཅོས་ཇི་དགོས་སྐབས་མཚམས་སོ་སོར་གཏོང་རྒྱུ་ཡིན་པ་བཅས། སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་སྤྱི་ལོ་2024་ཟླ་བ་3་པའི་ཚེས་20་གཞུང་ལ་དཔལ་ལྡན་ཚོགས་གཙོ་སྙན་སེང་ཞུ་བཞིན་པ་ཡིན། གནངས་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།